Finally we are here. ཆུ་ལ་ནི་སྒོར་མོ་600 700 འགྲོ་ཡིན་འདིར། ས་འདི་གཉིས་དཀྱིལ་མ་ཆུ་གང་ཡ་འཇུ། འདི་གང་མཐོང་དེ་ཕྱེད་ཀ་ལ་ཁང་ས་དང་། མི་ཞིག་མ་དེ་ཟིན་ཡོ། པ་རེ་དེ་རྒྱབ་དེ་ཞིག་ལ་ལྟ་དེ་ཡིན། ཨ་མ་ལགས་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Anita Vlog. ད་དེ་རིང་ག་པར་འགྲོ་ཡ་ཡིན་ལབ་ན། Long weekend. གུང་སེང་རག་ས། ཨ་ནི་ད་ང་ཚོ་དེར་འགྲོ་ཡ་རེད། ཇེ་ཇུ་ཨའི་ལན་འགྲོ་ཡ་ཡིན། ཨ་ནི་གནམ་ཐང་ལ་འབྱོར་སོང་། ཀོ་རི་ཡ་ལ་གནམ་ཐང་སྣ་ཁ་མང་པོ་འདུག་འདྲ་མི་འདྲ་མང་པོ་འདུག་ཆེ་ཆུང་། ང་ཚོ་འདི་གནམ་ཐང་ཡང་ལོགས་ཀ་རུ་འབྱོར་རེད་ཤག་ཨ་ནི་འོ་འདིར་འབྱོར་སོང་། ད་དེ་ནས་ནི་ཇེ་ཇུ་ལ་འགྲོ་ཡ་རེད། དེ་ནས་ཆུ་ཚོད་1་ལང་ག་རེད་ཤག་གནམ་གྲུ་ནང་ལ་ཡོད། ཨ་ནི་ཡ། རང་ཚོར་སྟོན་གོ། གནམ་གྲུ་ཨེ་འདྲ་ཆེན་པོ་འདུག་ཞེ་ན། ང་ཚོ་ནམ་རྒྱུན་དུ་སྦེང་ལོར་ལ་ཨེ་འདྲ་འགྲོ་དུས་ཙམ་པ་ཆུ་ཚོད་2་འགྲོ་གི་ཡོད། གནམ་གྲུ་ཨེ་འདྲ་ཆེན་པོ་ཡོད་མ་རེད་ད། དེ་ཆུ་ཚོད་1་ལང་ག་ལ་གནམ་གྲུ་ཨེ་འདྲ་ཆེན་པོ་འདུག་ད་ང་ཚོ་ཁ་ལག་ཟ་ཡ་རེད། ཉིན་གུང་ཁ་ལག་ཉིན་གུང་། ཉིད་ཀྱི་ཡོད་འདི་ངང་པ། Rice soup. ཞིམ་མདོག spicy. ད་ང་ཚོ་དང་ལོ་བོ་ཆེ་སི་ཊར་ཊི་བྱས་སོང་། ཕ་དེ་ད་ཨེར་བུ་སན་རེད། ད་ང་ཚོ་ཇེ་ཇུ་ཨེར་ལའིན་ལ་འགྲོ། 머리 위 좌석 벨트 표시등이 켜지면 벨트를 매주시고 에서 저절로 내려옵니다. 마스크를 앞으로 잡아당겨 We are here, guys. ད་སླེབས་ཚར་སོང་དེ་ལ། ད་ང་ཚོ་ཅ་ལག་ད་ལེན་འོང་མ་ཅ་ལག་ད་ལེན་ར་དང་པོ་ནས་རག་ས་ས། ད་ཆུ་ལོག་འགྲོ་དེ་ནས་ཆུ་ཚོད་1་འགྲོ་དང་ང་ཚོ་རུམ་ཡོད་ར། རུམ་ད་ཆུ་ཚོད་1་འགྲོ་རེད། ད་ང་ཚོ་འདི་ནས་མར་ཐོན་གྱི་ར། ཨ་ནི་ཨེན་ཊར་ད་གནམ་ཐང་གི་ཆུ་ལོག་ལ་ཡོད་ད་བཱས་འགྲོ་རེད་ད། ད་ང་ཚོ་བཱས་སླེབས་སོང་ཐེབས་ཆག་ཞིག་ཀྱི་ནོར། ཨ་ནི་ཡོ་བཱས་ཡོ་བཱས། བཱས་དེ་བབས་པ་ཡིན་ན། དེ་ལ་རྨོ་མོ་ཅིག་འདུག་འོ་ནི་གནས་མལ་ལེ་ཤི། འདི་ནེམ་གྱི་ར། ཨ་ནི་བཱས་ཀྱི་བཀག་ཐུབ་གང་ནི་ཁོ་ཚོ་ཧ་གོ་ཡོད་ཀྱི་ར། ཚོ་གི་སི་ཊོབ་སླེབས་ས། རྨོ་མོ་དེ་པར་དུ། འདི་ནེམ་དོ། འདི་བབས་པ་རེད་ང་ཚོ། ཨོ་སླེབས་སོང་། ད་ད་ན་འདི་ནས་གོམ་པ་རྒྱག་འགྲོ་དགོས་རེད་ཡ། ངས་ལ་ས་རང་ཚོ་སྐར་མ་5་གོམ་པ་རྒྱག་འགྲོ་དགོས། ཅ་ལག་ཅ་ལག་གི་དུས་དེ། ཨ་ནི་ངས་རང་ཚོ་ལ་ཡུལ་ལྗོངས་ཅིག་སྟོན་གོ། ཝ་ཀེམ་ར། ཨ་ནི་ཡ་འོ་ང་འདི་གཅིག་ལས་གཅིག་ལ་ཡ། ངས་རང་ཚོ་ལ་འདི་ལབ་དགོས་བསམ་སོང་། ཁ་སང་སྔོན་ལ་བརྙན་ཐུང་ཅིག་འདི་ངེད་ཀྱིས་ང་ཀོ་རི་ཡ་ལ་ཇོབ་འཚོལ་བསྡད་ཡོད་ལབ་ཅིག་བརྙན་ཐུང་ཅིག་འདུག་ད་འོ་འདི་སྐོར་ལ་ངེད་ཀྱིས་ད་ལྟ་རུམ་ལ་སླེབས་ཀྱི་ར་ང་སྐད་ཆ་ཞིག་བཤད་གོ་རང་ཚོ་ལ། ཨ་ནི་ཡ། ད་ནང་ང་ཚོ་བཱས་བབས་ནས་སྐར་མ་5་གོམ་པ་རྒྱག་ས་སླེབས་ཏེ་ང་ཚོ་ཧོ་ཊེལ་བིཆ་གི་མདུན་སྐོར་ར་བིའུ། ཨོ། 624་རེད། 34་རེད། གསང་སྤྱོད་དེ་དང་། རང་ཁྱིམ་ད་ག་ལ། བིཆ་གི་མདུན་འོང་རིང་པོ་ཤོ། ཤུགས་རྒྱབ། ཨ་ཕས་མར་འདུག་ཨ་ཡ་ཡ། རུང་ངའི་ཁྱིམ་དུ་འོ་ཚོ། ཝའོ། ཉི་མ་ཤར་གྱི་འདུག at least that's more than enough. ང་ད་བེཌ་འགྲམ་ལ་ཉི་མ་ཡིན་ན་ཡག་འདུག་ཡེ་ལ་པའི། ད་ད་ལྟ་ཡོད་ཡ་ལེ་ཨ་ད་ལམ་སང་ཅ་ལག་མ་སྤོས། ཨ་ནི་བིཆ་ལ་འགྲོ་ཡིན། བིཆ་དེ་ག་རང་དགོན་པ་འགྲམ་བ་ཁོ་རང་འདུག་ད་ལྟ་ཆུ་ཚོད་4་པ་5་པ་རེད་ཤག་ཨ་ནི་སན་སེཊ་དུས་ཚོད་ཟིན་ཤག་སན་སེཊ་ཅིག་ལྟ་ག་འགྲོ་ད་ཀོ་རི་ཡ་གི་བིཆ་སན་སེཊ་ག་འདྲ་རེད་ཤག་ན་ཨ་ནི་ཡག་འོང་འདི་ཡག་པོ་དཔེ་འདུག་གས། རང་ཚོ་སན་སི་ཀི་རིན་ཉོས་ན་ཨེ་འདྲ་རུ་སི་ཊིག་བྱོས་ཏེ་ཉོས་ན་ཡག་པོ་འདུག་གདོང་པ་ལ་ཡོ། བྱུག་ནས་ཧ་གོ་མི་འདུག་ཇག་ཇག་རོ་ཅིག་ཡ། ནམ་རྒྱུན་སན་སི་ཀི་རིན་ལ་ལག་པ་པོ་རོ་ཇག་ཇག་རོ་ཆག་ཅིག་བྱེད་ད་འདི་ཡག་པོ་འགྲོ་ཤི་འདུག་ང་རང་སེམས་པར་ད་ཡང་ཧ་མ་སོང་། འདི་བྱེད་རེ་འདི་བྱེད་ཨ་འགྲོ། སྔོན་ལ་ཉིད་ཀྱིས་ག་རེ་ལབ་དགོས་བསམ་སོང་ལབ་ན་ཡོ། ཁ་སང་ངའི་བརྙན་ཐུང་དེ་ལ་ཉིད་ཀྱིས་ཀོ་རི་ཡ་ཤོ་པིང་ཧོལ་ཅིག་བླུགས་འདུག་འོ་འདི་བརྙན་ཐུང་འདི་ད་སྔོན་མ་སྔོན་མ་ལ་འདི་དངུལ་རྙིང་པ་རེད་ཡོ། ང་རྗེས་ལ་བླུགས་འོང་མ་བླུགས་བསམ་ནས་བཞག་ཡིན་ལ་ས་རྗེས་བླུགས་འོང་པ། ད་འདིའི་དངུལ་བརྙན་ཐུང་ཅིག་འདུག་112བརྙན་ཐུང་ཅིག་ནང་ལ་ཉིད་ཀྱིས་ཀོ་རི་ཡ་ལ་ཇོབ་འཚོལ་ག་འགྲོ་ཡིན་ལབ་ཅིག་ཇོབ་བརྙན་ཐུང་ཅིག་ཡོད། འོ་འདི་ང་ཇོབ་རག་ཡིན་ད་རག་མེད་ལབ་ཅིག་ཡོད་ར། འོ་འདི་བརྙན་ཐུང་བཟོས་འདི་ངས་བཟོས་མེད་ག་ལབ་ན་ཁ་སང་དངུལ་དེ་ལ་ལས་ཀ་འཚོལ་ག་འགྲོ་དུས་བསམ་པ་ཡོད་མ་རེད་ཨ་ནི། ཐག་ཆོད་མ་སོང་ད་ལས་ཀ་བྱེད་དགོས་ན་མ་བྱེད་དགོས་ན་རག་ཡོད་ན་ད་ག་ཅིག་ཡོད་ར་ག་ལབ་ན། ཤུ་གུ་འགྲོ་དང་ལས་ཀ་མང་པོ་འདུག་ཡོ། ལས་སླ་པོ་མི་འདུག་ལས་ཀ་ཕྱི་ལོགས་ལ་བྱེད་ཆོག་ཆོག་མི་འདུག་མེད་ན་ཀོ་རི་ཡ་གི་གི་རིན་ཀཱཌ་དགོས་འདུག་མེད་ན་ནི་ཡི་གེ་འགྲོ་དགོས་འདུག་ནང་དམག་ཁང་ནས་ཡོ། ནང་དམག་ཁང་ནང་ལོགས་ལས་ཀ་བྱེད་ན་བྱེད་ཆོག་འདུག་ད་ར་ཕྱི་ལོགས་ལ་བྱེད་ན་ཡང་ཁོ་ཚོ་གི་ཡི་གེ་སྤྲད་དགོས་འདུག་འདུག་ག་ལབ་ན་ཟ་ཁང་སྣ་ཁ་འདྲ་མི་འདྲ་བྱེད་མི་འདུག་ཟ་ཁང་བྱེད་ཡ་ལ་ཡང་སི་པེ་སི་ཕིག་འདུག་ཟ་ཁང་ཡོ། ཨེ་འདྲ་ཟ་ཁང་ལ་ལས་ཀ་བྱེད་དུས་ཟ་ཁང་མེད་ན་ལས་ཀ་ཨེ་འདྲ་འགྲོ་བྱེད་ཆོག་ཡོད་ལབ་ནི་ཡོ། ལས་ཀ་འདྲ་མི་འདྲ་ག་ན་ཕྱི་ལོགས་ལ་ཡང་འདྲ་མི་འདྲ་བྱུང་ན་ཡང་ཁོ་ཚོ་གི་འགན་འཁྱེར་མེད་ལབ་ཡོད་ར། འོ་འགྲོ་རེད་ཤག་ཨ་ནི་ང་ཁ་ལན་ད་ལོ། ཨོ་ཨ་ནི་ལས་ཀ་དེ་བྱེད་ལ་ཨ་ནི་པྲོ་སི་ཇར་མང་པོ་དཔེ་འདུག་ཨ་ནི་ད་ང་རྡོག་རྡོག་འོ་འདི་རྒྱང་མེད་ད་ལྟ་རང་ག་རྒྱང་མེད་ཡོད། ད་ནེག་སི་རྒྱང་ག་བྱེད་ན་ལས་ཀ་བྱེད་ག་ཅིག་ཡོད་ན་དམིགས་ཡུལ་འགྲོ་ཡོད་ག་བྱེད་ན་ཨ་ནི་ངེད་རང་ཚོ་ལ་ཨབ་ཌེཊ་བྱེད་དགོས། ཨ་ནི་འདི་གཅིག་བྱས། གཉིས་པ་དེ་ལ་ཁ་ཤས་ཁ་ཤས་ལབ་ན་མི་གཅིག་གིས་ཀོ་མེན་ཅིག་སྤྲད་ཤག་ཡ། ཁྱོད་ཊུ་རི་སི་ཊི་རེད་ཤག་ཊུ་རི་སི་ཊི་ཐོག་ནས་འགྲོ་ཤག་ཨ་ནི་ལས་ཀ་ག་འདྲས་ཨེབ་ལའི་བྱེད་ཡིན། ལས་ཀ་ག་འདྲས་བྱེད་ཡིན་འགྲོ་ཨེ་འགྲོ་དྲིས་ཤག་འོ་འདི་འདྲ་བོ་ལབ་སོང་ཡ། ཨ་ནི་ག་རེ་ལབ་ན་ང་ཊུ་རི་སི་ཊི་རེད། ཡིན་ནའི་གི་ང་ཟླ་བ་གཉིས་གསུམ་ད་དུང་ཟླ་བ་གཉིས་གསུམ་འགྲོ་བསྡད་ཡོད་ར། ཨ་ནི་འོན་ཙང་ཨ་ནི་ལས་ཀ་བྱེད་ན་ཟླ་བ་གཅིག་ཙམ་ལས་ཀ་བྱེད་དགོས་བསམ་སོང་ཡ་ཡོད་ར། ཟླ་བ་གཅིག་ལས་ཀ་བྱས་ད་ཡོད་ར། འོ་འགྲོ་བྱེད་དགོས་བསམ་སོང་ར། ཨ་ནི་ནག་བསྡད་བསྡད་ཉོབ་ཏོ་དང་ཨ་ནི་འོན་ཙང་ལས་ཀ་བྱེད་ཊ་རའི་བྱེད་ཡིན། ད་ངེད་རང་ཚོ་ལ་བིའུ་སྟོན་གོ་བིའུ། དེ་ནས་ལྟ་ལོ་ཆུ་ལོག་ལེན་པ་བིཆ་རེད། ཕར་ཚུར་ཁྱིམ་ཐོག་ཁོ་ཨ་ཅག་ང་ཚོ་ཧོ་ཊེལ་འདིར་བསྡད། ང་ཚོ་ཧོ་ཊེལ་འདིར་ངང་འདིར་བསྡད། སྙིང་རྗེ་མོ་ད་ད་ཕར་ད་ད་པེ་ར་ག་ལའི་ཌིང་བཏང་འདུག་ཨོ་ཀེ། བི་རེད་འགྲོ་ས་ཆ་དེ། ད་ཕར་དེ་དཀྱིལ་མ་ཅིག་དང་འོ་འདིར་འགྲོ་ངེས་འགྲོ་ས་ད་ར། དེ་ནས་ཆུ་ཅིག་དང་ཆུ་དེ་ནས་ནས་འདྲའི་དགོན་པ་རྒྱན་འགྲོ་ཤི་དེ་མི་འདུག་དཀྱིལ་མ་དེར་འགྲོ་ཤི་སྙིང་རྗེ་མོ་འགྲོ་ཤི་མཐོང་སོང་། དེ་ནས་འདི་ད་འདི་སྙིང་རྗེ་མོ་སྐྱིད་ཚ་ལ། ཟ་ཁང་འགྲོ་ད། ཟ་ཁང་དང་7-Eleven་དང་། སྙིང་རྗེ་མོ་འགྲོ་ཤི་འདུག་འགྲོ་ས། ད་འགྲོ་let's see། ང་ནི་སན་སེཊ་མཐོང་གི་རེད་བསམ་ས་མཐོང་ས་མ་རེད་གང་ལ་ད། ཕར་ལྟ་ད་བིལ་ཌིང་འདི་གང་ཚང་བཀག་ཉི་མ་གང་ཚང་། བུ་མོ་སྙིང་རྗེ་ཏྲེ་བཏང་བསྡད་དེ་ཤི། ཨོ། ལ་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 ལ། ལ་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 ལ། Let's go. Says no swimming. ཨའོ་ས། དེ་ལ་ཡོ་རྒྱ་གར་འགྲོ་མི་འདུག་ད་གར་འགྲོ་འགྲོ་ཡོ། ཡང་མ་ཆའོ་ཡང་མ་ཆའོ་ལ་ངེས་འགྲོ་མི་འདུག་ཡ་མེ་ཤི་ཁ་ལར་ཁོ་ཚོ་དཔེ་འདི་དང་། ཀོ་རི་ཡ་དེ་ཚོ་ཡང་ང་དེ་ན་ཧ་དེ་སྤུ་གུ་ལ་ཡོད་འདི་འདུག་གེ། སྤུ་གུ་ལ་དཔེ་འདི་བྱས་ཀྱང་སྤུ་གུ་ལ་first priority དེ་སྤྲད། ད་ཧང་མ་སི་ག་འདྲེ་རོ་དེ་ཇ་མ་དེ་ཡ་སྐྱག་ཐུ་ཡ་ཤི། ཆུ་ད་ད། ཆུ་འདི་ཤུ་སན་སེཊ་མཐོང་ན་རིག་སར་སྐྱོ་ལ། ཡ་let's go། ཇ་མ་ག་བེད་ཡ་ཟེར། ཆུ་ཡོ་ཡ་ཨེ་འདྲེ་གྲང་མོ་མི་འདུག་ཆུ་ཏག་ཏག་ཤ་ཆུ་གཙང་མ་ཡིན་འདུག་མཐོང་གི་འདུག་དེ་ནང་ལོགས། ས་སེ་མེ། ཇ་མ་པུ་ར་ཡ་ཟེར་ཡོད་པ། སྐྱིད་པོ་རེད་ཤི་འདུག་གེ། ཤོར་པེན་འགྲོ་མཁན་ད་སྐྱིད་པོ་ཡིན་ཟེར། ང་ད་ཡོ་ང་བསམ་པ་ལ་ཡོ། བིཆ་ལ་ར། ཨེ་འདྲ་བསྡད་ས་གཅིག་པོ་རེད་བསམ་ས། ག་རེ་ཆུ་དཀྱིལ་མ་འགྲོ་དགོས་བསམ་དགོས་ར་མ་སོང་། ང་ད་ཆུ་ལ་མ་འགྲོ་དགོས་བསམ་ཟེར་ར། ཨ་མ་སྐྱིད་པ་ལ། མ་ཤེས་ག་ཡ་མ་ལ་དོག་ལོ་རློན་པ་ཆགས་ཆ་ནང་རུམ་འགྲམ་གོ་ན་ཁྱིམ་ཐོག་བྲེ། སྐྱིད་བྲེ། སྐྱིད་པ་ལ། སྐྱིད་པོ་ཞེ་དྲག་འདུག་སའི་གཉིས་ཆུ་ཁང་འདུག་ར་དཀྱིལ་མ་ལ། ཨེ་འགྲོ་དཔེ་སྙིང་རྗེ་མོ། ད་ལྟ་བར་དུ་ཨེ་འདྲ་མང་པོ་མཐོང་ས། བི་ཌིའོ་ནང་ཐེངས་མ་དང་པོ་མཐོང་ས་རེད། སྙིང་རྗེ་བཀྲ་ཤིས། ཀོ་རི་ཡ་ལ་བོད་པ་འགྲོ་མེད་སར་བོད་པ་འགྲོ་ནི་སྐྱོ་དང་འདིམ་པ་ལ་བོད་པ་དགོན་པ་ཡོད་ལ་ནི་རང་ཚོ་ཡི་ཀོ་མེན་ནང་བྲིས་ཀྱི་ད། བོད་པ་ཡོད་རེད། སོལ་ལ་དགོན་པ་ཡོད་རེད། དགོན་པ་ཡོད་རེད་ལ་ང་ད་འགྲོ་ལོང་འགྲོ་ཡ་ཁོར་དུས་ཚོད་ཁོ་རང་མི་འདུག་སོལ་ཨེ་འདྲ་ཆེན་པོ་འདུག་ཡ། ལམ་ཁ་དམ་ཉིད་ལ་འོ་རོ་ཤིང་གོ་མ་ར་ཡོད་དཀའ་ལས་འདུག་འགྲོ་ཡ་ལ་ཡོད་གཅིག་གཅིག་ལ། འགྲོ་ཡ་ཡིན་ད་ཉི་མ་གཅིག་ཐེངས་མ་གཅིག་ཏུ་འགྲོ་ཡ་ཐོག་བྱས་ཡ་ཡོད། ད་ཐེངས་ཀྱི་ཡོད་ང་དེ་སླེབས་དུས་ཙམ་པ་ངས་ལ་ས་བིཆ་དཀྱིལ་མ་ལ་འདྲ་བྱེད་སྟངས་འདུག་ཡ། བྱེ་མ་འདུག་ཆུ་སའིཌ་ལ་འདུག་ག་ལེ་ག་ལེ་ལྟ་ད་རྩ་ཐེངས་གཉིས་ཅ་ལག་དེ་ལ་བཞག་ཡོད་ད་ར་ཅ་པལ་དེ་པིང་པ་ཆུ་དེ་ག་ས་སླེབས་ས་ཤི། དེ། ད་ཆུ་ཡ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 ་ལིག་ཡོད་ས་འདི་གཉིས་དཀྱིལ་མ་ཆུ་གང་ཡ་འཇོ། འདི་གང་མཐོང་དེ་ཕྱེད་ཀ་ལ་ཁང་ས་ད། ད་ད་ག་ལེ་སྦྱར་གི་ཆུ་ཡ་ཡ་ཤུགས་ཤུགས་ལི་ཡོད་ཟེར། ད་ངས་དེ་ཅ་ལག་བཞག་ཡོད་དེ། ཅ་པལ་དེ་པིག་ད། ཆུ་ད་ལོ་ཡ་ཏིས་ཡ་ཆུ་ཡ་ལེ་ས་ད་ད་ཨ་ཆུ་འདི་ག་ས་ལ་ལེ་ས་ད་ཡ་ལ། དེ་ཅ་པལ་འགྲམ་ལེ་ས་སོ། ཨོ་ཆུ་ཅ་པལ་འགྲམ་ལེ་ས་ངས་ལ་ས། ཆུ་ཡ་ཡ་ལི་དུ་ལ་ས་དེ། ཁང་ས་སོ་ཆུ་ཁང་ས་ས་འདི་ཡ་ལེ་ས་ཤ་བེད་ཀོ་རང་། ཆུ་གཉིས་ཀའི་ཐུག་ས་ཆུ་ཤུགས་ཆེན་པོ་ལི་ཡོད་ས་ར་དགོང་དག་ལ། Let's go. ཡ་ང་ཇ་མ་འདི་ཡ་བཀྱག་འོ་ད། ང་ཇ་མ་ཡ་བཀྱག་ན་མ་འདུག་ཡ་རློན་པ་ཆེ་རློན་པ་རློན་པ། ཆུ་འོད་གཙང་མ་ཆགས་ཤིག་ཡ། ལབ་བྱ་གི་མི་ཁྱེད་ལབ་བྱ་གི་ཁྱེད་འགྲོ། ཆུ་འདི་ག་སླེབས་སྟེ་ད་ད། ལེ་ཤ་ཡ་གང་སྟ་སླེབས། ད་ཡང་ཆུ་རློན་པ་ཆགས་སོང་མ། མི་གཞན་པ་དེ་ཚོ་ཡོད། པར་རེ་ནས་བརྒྱབ་སྟེ་ཤོར་ང་ད་དུང་ཡིན་གྱི། རུམ་ཕ་པ་དོ། ཕ་དོ། དེ་ནས་ནི་སྐོར་ར་སྐོར་གྱི་ནས་འདྲེ་ཕྱིན་ལེན་པ། དེ་ནས་འདྲེ་ཕྱིན་ཏེ། སན་སེཊ་ད་ལེན་པ་འདི་ཅོ་ཤོར། འདི་ཅོ་ལི་ན་ཉི་མ། ཀིམ་དོ་པེ་དེ་ཤི། ཏེ། ཨོ་སྙིང་རྗེ་ལ་སན་སེཊ། Oh my god. ཏེ་དེ་པར་རྒྱག་དེ་ཤི་ཏེ། སྙིང་རྗེ་མོ་ཡི་ཐེབས་ཀྱི་ར། དེ་སྨོན་ལམ་ང་དགའ་པའི་ང་གསུམ་གོ་ལ་ཨེ་འདྲི་པར་རྒྱག་གོ་ར། ཨོ་འདི་ས་ཁེས་མོ་ཊ་ནག་པོ་དེ། ཨ་ཀེ་སན་སེཊ་པིང་། དེ་ནས་བིཆ་མི་འདུག་ཉི་མ་ཕ་ཆུ་ཤོར་རེད། I mean ཉི་མ་ལ་མེད་ད། སན་སེཊ་ཕོ་དོ་དེ་ནས་ཁོང་ཁོར་སམ་སྐབས་ཁབ་ཏུ་ཡང་། ཡང་བིལ་ཌིང་དང་དེ་ཚོ་བཀག་སར། ནང་གི་མཚོ་དེ་ད་ད་ས་དེ་བརླག་སོང་ཆུ་གང་སོང་ཚང་མ། ད་གྲོ་ཏོག་སྐད་ཅིག་ཟ་འགྲོ། ད་འདི་བཙལ་འོ་སམ་ལང་ཀ་ཉི་མ་འདི་མཐོང་ས། འདི་ཡོ་རྐང་བཅུ་གཏོར་ན་འདི་མདོ་སྨད་དུ་ད་རྐང་དགུ་བརྒྱད་བདུན་དྲུག་འགྲོ་ཡིན་སར། Let's see. རྐང་བཅུ་གཏོར་རྐང་བཅུ། ལྔ། དྲུག་བདུན་བརྒྱད་པ་རག་པ་ཨ་ཡོ་ར་མ། འདི་ར་ས་རྐང་བརྒྱད་པ་འགྲོ་མ། ང་ད་རྐང་བཅུ་རྐྱང་འགྲོ་རུ་སོང་ས། 말이 다른 말 뭐 있어요? 여기 아까 그 무슨 말이에요? 무슨 컬러예요? 초록색. 여 말이 있고, 여 말이 있고, 여 말이 있고, 여 저랑말, 빨간 말, 이거 등대 말이. རྐང་གཅིག་ལ་ཡོ། རྐང་གཅིག་ལ་སྒོར་མོ་13000་ཟེར། སྒོར་མོ་1000་ལི་དང་། ལག་པ་བཙེམ་རྒྱུ་ཡིན་ཟེར་བ། ཀྲན་ཙི་དང་གང་བཟང་དུ། མེ་ཏོག་ཀྲན་ཙི། ཨ་མ་པན་ག་ཅིག་ཤུབས། ཀ་བར། དེ། པ་གི། ནི་ཡོ་ཡ་ཇེ་ཇུ་ཨའི་ལན་ལ་ཡོ་ཚ་ལུ་མ་སྐད་གྲགས་ཡོད་ཚ་བོ་དང་། ཏེས་ཤོ་ར་ག་འདྲེ་བཏགས་ཏུ་ཐེ་མ་དང་། ཡོད་ཞིམ་པོ་འདུག་བས། ཆ་ཆོག་རོ། Okay, thank you. ཆོ་ལ་ནི་སྒོར་མོ་600 700་འགྲོ་ཡིན་འདིར། ཚ་ལུ་མ་ལ་ཡོད་ཞིམ་པོ་འདུག་ད་ཡང་རྫུན་མ་ལ་མེད་ད། དགོང་དག་ལ་གཞས་བཏང་ཡིན་ཟེར་ར། འདི། ཡ་ཡ་ཚང་མ་ལོ། ད་ནངས་མོ་ཆགས་འགྲོ་འདུག་ཨ་ནི་ཕ་ཀེ་ཧྥེ་ཅིག་ད་འོན་དེ་ལ་འགྲོ་དགོས་བསམ་སོང་། ད་ཁ་ལག་ཅིག་ཟས་ཡིན་པ་གྲོད་ཁོག་ལྟོགས་སོང་། ཨ་ནི་ཡེས། ཨ་ནི་བརྙན་ཐུང་དེ་ང་དེ་ག་རང་མཚམས་བཞག་གི་ཡིན། སང་ཉིན་ལོ་སང་ཉིན་ལོ་ཡིན་ནི། ཨ་ནི་སང་ཉིན་གལ་སྲིད་ཡང་འཆམ་འཆམ་འགྲོ་བ་ཡིན་ན་ཕྱི་ལོགས་ལ་ཡང་ག་རེ་ཨེགས་པི་ལོར་བྱེད་ཡོད་ན་ས་ཆ་ག་རེ་གསར་པ་མཐོང་བ་ཡིན་ན་ཨ་ངེད་རང་ཚོ་ལ་ཤེར་བྱེད་ཀྱི་བྱེད་གོ། ཨ་ནི་ག་ལ་ལྟ་ལོ་ཡ། ཨ་ནི་ཚང་མ་ལོ་གལ་སྲིད་ངའི་ཆེ་ནལ་ལ་གསར་པ་ཡིན་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཁྱེད་ཚོ་ངའི་རི་བིའུ་ད་ནི་ལའིཀ་སྤྲད་དྲན་པ་བརྗེད་ཀྱི་ཡོད་ས་རེད། མ་སྤྲད་པ་ད་ཡིན་ས་མ་རེད། ཡིན་ནི་གི་བིའུ་བྱས་ར་ཨ་ནི་ལའིཀ་སྤྲད་དྲན་པ་བརྗེད་ཀྱི་ཡོད་ས་རེད། ཨ་ནི་ཚང་མ་ལོ་ཨ་ནི་འགོ་ནས་ཡང་དྲན་གསོས་ལ་ལས་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་ལྟ་ཚར་བའི་རྗེས་ལ་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི་བྱུང་ཐུབ་ན་ཨ་ནི་ཀོ་མེན་ཊི་གི་བཞག་རོགས་གནང་། ཨ་ནི་ང་ཀོ་མེན་ཊི་ཚང་མ་ཀློག་གི་ཡོད་ད་ལས་བྱུང་། ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། བརྙན་ཐུང་དེ་ཨ་ར་འཛོམས་བཞག་གི་ལ་སེ་པའི། Thank you for being here. बहुत बहुत धन्यवाद।